painting, for me, the intention was, you know, I wanted to really promote my culture, the art, religion, everything. That was my principal intention. Sonam is creating a Thangka painting, a tradition in his native Tibet. At 16 by 22 feet, this is one of the largest in North America. ཡོད་རེད་ད། ད་གང་ཅི་མ་ཅི་ཐ་མ་དེ་ལ་ང་ལ་ལ་མ་ཡ་དེ་རག་སོང་ཟེར་ནོ་ཡ། ཕུར་བུའི་གི་ཝི་ལོག་ནང་བརྙན་ཐུང་གཟིགས་མཁན་ཚང་མ་ལ་ད་རིང་གི་བརྙན་ཐུང་འདི་དམིགས་བསལ་ཆགས་བསྡད་འདུག་ག་ཅི་ལབ་ན། ང་ད་ལྟ་འདི་ལ་ང་འདི་ཆགས་བསྡད་ཡོད་རེད། ག་རེ། ང་ཨིན་ཊར་བིའུ་ཝར་རེད་ར། ཨིན་ཊར་བིའུ་བྱེད་མཁན་རེད་ར། དྲི་བ་བཏང་མཁན། དྲི་བ་བཏང་མཁན་རེད་ར། དྲི་བ་གཏོང་ས་ཞིག་ཡོད་ར། དེ་ཨ་ནི་བསོད་ནམས་ལགས་ཆགས་བསྡད་རེད། ཨ་ནི་མི་མང་པོ་ཞེ་པོ་ཅིག་གིས་ནི་ང་ལ་ད་མཆན་ནང་ལ་མང་པོ་ཅིག་བསོད་ནམས་ལགས་ཀྱི་ལོ་རྒྱུས་ཅིག་བཤད་རོགས་གནང་སྐུ་མཁྱེན་ལབ་ཡ་འདྲ་དང་། ཁ་ཤས་ཀྱིས་ཡང་ལབ་སི་ཊོ་རི་གསུང་རོགས་གནང་ལབ་ཡ་འདྲ་དང་ཨེ་འདྲ་རུ་འདུག་ད་ར། ཨ་ནི་ངས་བསོད་ནམས་ང་གཉིས་ད་འདི་བྱེད་ར། སྐད་ཆ་བཤད་ར། གྲོས་བསྡུར་བྱས་ནས་ནི་ང་གཉིས་ཀྱིས་ཐག་གཅོད་ཅིག་སླེབས་རེད་ཡ། ད་ང་རང་གཉིས་ད་མི་ཚང་མ་ལ་རེ་རེ་ད་འགྲེལ་བཤད་རོགས་ད་རྒྱག་ཐུབ་མ་ར། ཡིན་ནའི་ད་ང་རང་གཉིས་ད་མི་ལ་ཡི་འདུག་ལབ་ནི་ད་མ་རེད། སྤྱིར་བཏང་ནས་ཨེ་འདྲ་ཅིག་རོབ་ཅིག་བཤད་ན་བསམ་ཟེར་ར། ད་ག་རེ་ལབ་ན་ང་རང་ཡུ་ཊུབ་གི་ནང་མི་དེ་ཚོས་ཏིས་ག་རེ་ཁུ་རི་ཡས་ཡོད་ར། ཁུ་རི་ཡས་ཡོད་དུས་ཙམ་པ་ནི་ཅིག་བཟོས་ན་བསམ་ཟེར་ར། ནི་ད་འདི་གི་ད་ད་རེས་བརྙན་ཐུང་ནང་ལ་བསོད་ནམས་ལགས་རང་གི་ཡིན་ད། མགོ་ནས་ཁུ་བར་དུ་བསོད་ནམས་ལགས་རང་གི་སྒྲུང་འདི་རེད་ད་ཡ། ངའི་སྒྲུང་གཅིག་པོ་རེད། ཨོ་རེད་ད། ཁྱེད་རང་འབྲེལ་བ་ཡོད་མ་རེད། ཨོ་འབྲེལ་བ་ཡོད་མ་རེད། ག་ལ་ང་ག་ཅི་ན་ན་ངའི་སྒྲུང་ན་མི་མང་ཆེ་ཤེས་ཀྱི་རེད་ར། ཨ་ནི་ལོ་ཡིན་ནའི་གཉིས་ཁྱེད་རང་ང་ཐུག་སྟངས་འདི་ཡང་དེ་འབྲེལ་བ་ཆགས་ཡོད་ཟེར་བཤད་མ་རེད། དེ་ལྟར་ར་ཡ། ཡིན་ནའི་ང་ལས་མ་སྐྱོ་ར་ཡོད་ད་བས། ད་དང་པོ་དེ་ལ་ནི་དང་པོ་ཊེ་ལར་ཅིག་བལྟས་དགོས་ཡ། ཊེ་ལར་ཅིག He appeared in PBS News. For our next artist, painting is both an art and a spiritual practice. Sonam Phuntsok has been creating thangkas, or Buddhist paintings, for more than 20 years. He moved to Portland 3 years ago and started thinking big. Really big. After finding a grant and the perfect workspace at the Pacific Northwest College of Art in Portland, he started on his current piece. Tibetan artist Sonam Phuntsok is meditating on his culture, using vibrant colors and a very big canvas. When I do this painting, for me, the intention was, you know, I wanted to really promote my culture, the art, religion, everything. That was my principal intention. Sonam is creating a Thangka painting, a tradition in his native Tibet. At 16 by 22 feet, this is one of the largest in North America. Thangkas portray stylized images, and Sonam must follow strict guidelines as he works. The picture of the Buddha, it should be a traditional way. The animals and the background, you can invent, you can create, the artist can create. But the image itself is very much a set rule. It's a very important part of the spiritual practice. Thangkas are a spiritual practice for the artist, as well as for other meditators, who might use the image of Buddha and details of the painting as a focal point. If you change, or if you invent, or if you make something else, that affects a lot. You misguide to that person. Misguiding a meditator is a non-virtue. In Christian terms, Sonam says it's similar to a sin. So that's why I have to follow exactly what it says in the scripture. Sonam started this thangka on July 6th, an auspicious date for Tibetan Buddhists because it's the Dalai Lama's birthday. First, I started with a charcoal to sketch it, just a rough. Then once I ink everything, then I erase all the pencils and the charcoal. After that, I start to paint it. The first color was, you know, as tradition, it's always start from sky. So it's a quite hard part for me because the paint has to be very even. In Tibet or in Tibetan tradition, we never use roller. We just use the brush, you know. But this time I used the roller, and it helps me a lot. So the paint becomes even. So I spent, I think, 4 days only for the sky. So where is it going to go now? And then next year I'm trying to take this to New York. Sonam has been working for the past 5 months in the gallery of the Pacific Northwest College of Art, PNCA, in the Pearl District of Portland. It's a really wonderful way to bring another part of the world of art into an art institution. And very often we're trying to get our students out into the world so that they can encounter art as it takes place in different places and different cultures. And so it's really been wonderful to kind of bring this inside. Oh, thank you so much. The school also hosted a celebration for Portland's Tibetan community when the painting was consecrated by a Tibetan lama, or spiritual teacher, and Sonam painted the Buddha's eyes open. When people watch the thangka, the image of the Buddha, their intention goes immediately to the eyes. So if there's something wrong with the eyes, then it's quite ugly. Sonam paints every Thursday and Friday, often for 10 hours at a stretch. He's worked more than 400 hours on this thangka so far. One of my favorite part this time is those animals, you know, because I never used in the past this, what do you call, the sheep and the yaks. And also I like this pattern. I was really work very hard on that. Ultimately, the entire work is an offering from Sonam the artist to the Buddha in his painting. I think, you know, majority of the people who came to visit this painting, they love the painting. So for me, it's a very interesting. Wow, I have done something beautiful to offer to that beautiful, I mean, image, the Buddha. So I created a very positive energy. Once the thangka is complete, Sonam is taking it on the road to Tibetan ceremonies in three cities across the country. But he has high hopes of sharing it first with his adopted hometown of Portland. I really wanted to display in open air like a Pioneer Square. Yeah, this is my dream. So I don't know, one day displaying and educate my culture and about the arts and Buddhist spiritual. This is one of my dream. So I know, let's hope. Sonam has painted other thangkas, both big and small, around the world. But the combination of his very public workspace and the chance to share his culture with friends in Portland has made an impression on this artist. I will miss it since I work continuously 5 months. All of a sudden you stop, then nothing to do. Yeah, definitely I will miss it. Sonam's Thangka will be on display at the Oregon Historical Society, 1200 Southwest Park Avenue in Portland, from February 1st until the 10th. You can see it Monday through Saturday from 10 to 5, and who knows, maybe one day it will be. ཐང་ག་ད་འདི་བསོད་ནམས་ལགས་ཀྱིས་སྔོན་མ་ཐང་ག་བྲིས་རྒྱུ་ཡོད་ར། ཊེ་ལར་སས་པེན་ཌ་བྱས། ཡ། ཊེ་ལར་དང་པོ་འདི་ཚར་ལོ། བསོད་ནམས་ཤོག་གི། ད་ད་རེས་ཀྱི་བརྙན་ཐུང་གི་འགོ་བརྗོད་དེ་ག་རེ་ལབ་ན། ག་བྱས་རེད་ལབ་ཀྱི་བསོད་ནམས་ལགས་སུ་ཡིན་ན་ལབ་དེ་བྱས་རེད་ཡ། བསོད་ནམས་ཁྱེད་རང་ཁྱོ་ག་དེ་རེད། བསོད་ནམས་ ཁྱོ་ག་དེ་ཁྱེད་རང་གི་གྲོང་པ་ཁྱིམ་མཚེས། དངོས་གནས་བྱས་ན་ཧ་གོ་དགོས་ཡ་རེད། ཚང་མ་གང་ཡ་དེ་ལོ་རྒྱུས་བཤད་དགོས་ཡ་ཡོད་མ་རེད། གྲོང་པ་ཁྱིམ་མཚེས་བྱས་ནས་འཚར་ལོངས་བྱས་ཟིན་ཚང་མ་གཅིག་པ་རེད། ད་མི་ཀེམ་དང་པོ་ཡིན་ངེས་དེ་ཚོ་ད་མང་ཆེ་ཤེས་མདོག་ཁ་པོ་རེད་ར། གྲོང་པ་ཁྱིམ་མཚེས་རང་རེད། མང་ཆེ་ལ་ནས་ད་ངའི་ལོ་ཚོད་གཅིག་པ་ད་ང་ལས་རྒན་པ་ད་དེ་འདྲའི་འགའ་ཤས་ཅིག་ཧ་གོ་མདོག་ཁ་པོ་རེད། ད་ང་ལས་ལོ་ཆུང་བ་དེ་ཚོ་ངོ་ཤེས་མ་རེད། རེད། གང་ཡིན་ཟེར་ན་ང་1985་ནས་བྱས་ནས་ད་གཞིས་ཆགས་གཡུག་ནས་བརླག་པ་དེ་བེད་ཁོ་རང་། ཨ་ལས། ཞེ་དྲག་བསྡད་ཡོད་མ་རེད། ད་85་ནས་བྱས་ནས་ཁྱུག་ཁྱུག་སླེབས་ཡོད་ན་མ་གཏོགས་ཅིག་ཤེས་གཞིས་ཆགས་ཞེ་དྲག་བསྡད་ཡ་བྱུང་ཡོད་མ་རེད། ཨ་ལས། འོ་འདི་འདྲ་བྱས་བྱས་ངའི་འོག་མ་ད་ལོ་ཆུང་བ་དེ་ཚོ་ང་ངོ་ཤེས་མ་རེད། ད་ང་ད་ལོ་གཅིག་པ་ཡིན་པ་ང་ལས་རྒན་པ་ཁོ་ཚོས་ངོ་ཤེས་མདོག་ཁ་པོ་རེད། ཨ་ནི་འདི་ཅི་ལབ་ན་བསམ་སོང་། བསོད་ནམས་ལགས་ཀྱི་ལོ་གཅིག་པ་དེ་འདྲ་ཡོད་ར། ད་ངོ་ཤེས་པ་དེ་འདྲ་ཡོད་ར། དེ་འདྲས་ང་ལ་ཡང་མེ་སེ་ཇི་འདྲ་བཏང་ལེ། བསོད་ནམས་ལགས་ད་ག་སོང་ག་སོང་བར་ད་ལབ་སོང་ར། ཁ་ཆེ་འདི་ལ་ཡུ་ནིག་ཞིག་ཡོད་ལབ་སོང་ར། སྔོན་མ་སྔོན་མ་བསོད་ནམས་ལགས་ང་ལ་ཆུང་ཆུང་སོ་མའི་ཀལ་ཇེག་སན་གྱི་སི་ཊེབ་དེ་འདྲ་བྱེད་ལབ་སོང་ཡ། མུན་ཝོག་དེ་འདྲ་བྱེད་ཡ་ཡོད་ལེ། ཡུ་ནིག་ལབ་ཡ་དེ་ཅིག་འདུག་ཡུ་ནིག་ལབ་ཡ་དེ་མི་གང་ག་ལ་མི་ད་མི་ག་ཚོད་ལབ་པ་དེ་ན་དུང་ཕྱུར་70་ག་ཚོད་ལབ་པ་མ་རེད། འཛམ་བུ་གླིང་ན་མི་རེ་རེ་ཡུ་ནིག་རེ་རེ་ཡོད་རོ། འདི་ལ་ད་དམིགས་བསལ་གྱི་མ་རོ། དམིགས་བསལ་ར། ད་སྔོན་མ་སྔོན་མ་གི་དུས་ཚོད་ཅིག་ཡོད་ར། ད་ཁོ་འོ་འདི་སྐབས་སུ་ད་ཨེ་འདྲ་ཅིག་སྐྲ་དེ་ཚོ་པུ་ར་དེ་འདྲ་བླངས་གི་རེད་ལབ་སོ། ག་འདྲ་རེད་ཟེར། མོ་ཧོག་ཨེ། མོ་ཧོག་སྐྲ་པུ་ར་ཨེ་འདྲ་འདྲ་ཞིག་བླངས་གི་རེད་ལབ་སོ། ཨ་ནི་ཅིག་མུན་ཝོག་འདྲ་ཅིག་སྔོན་མ་མའི་ཀལ་ཇེག་སན་ཡིན་ས་ད། བོད་པའི་མའི་ཀལ་ཇེག་སན་ཡིན་ས་ད་ཡ་བསོད་ནམས། ཡུ་ནིག་ཅིག་ད་ང་འདི་རེད་བསམ་གི་འདུག་ད་བསོད་ནམས་ད་ལོ་ཆུང་ཆུང་ནས་ནི་ཐག་རིང་པོ་འགྲོ་ར་ནང་ནས། ལོ་ཆུང་ཆུང་དེ་ཟེར་ནས་ད་ལོ་ཆུང་ཆུང་ཞེ་པོ་རེད། ད་ཕྱི་རྒྱལ་དེང་སང་གི་འགྲོ་སྟངས་རྩིས་བྱས་ན་ད་ལོ་18་མ་འདབ་སྤུ་གུ་ཡིན་ཟེར་གོ་ར། ར། ང་ད་ལོ་14་ལ་ནང་གཡུག་ནས་དགོང་དག་མཚན་ལ་ནམ་ཕྱེད་གོང་ཆོས་ཐོག་བརྒྱབ་ནས། སྐུ་ཞབས་ནང་བར་དུ་རྐང་ག་རེ་བཏང་། སྐུ་ཞབས་ནང་ནས་བཱས་ནང་ཞོན་ནས་ས་སྦེང་ལོར། སྦེང་ལོར་ནས་ལྡི་ལི། ལྡི་ལི་ནས་བལ་ཡུལ་བར་དུ་ཕྱིན་རེད། འོ་འདི་ལ་ས་ང་དེ་ཡི་ཧང་སང་ས། ཆུང་ཆུང་ནས་འདི་བྱེད་ད་བསོད་ནམས། རེད། རྐང་འཁོར་སའི་ཀལ་བཏང་འགྲོ་ར། སའི་ཀལ་བཏང་དགོང་དག་མཚན་ལ་ད་ད་གིན་ལབ་པ་ནང་བཞིན་ངའི་གི་ལོ་ཚོད་གཅིག་པ་ད་ཡིན་རྒན་པ་ཚོས་ཧ་གོ་གི་རེད། མ་གི་ཀེམ་དང་པོ་ནས་མར་བེ་ལ་ཀུ་རི་དེ་བར་དེ་ཟམ་པ་ཆུང་ཆུང་ཅིག་ཡོད་རེད། ཟམ་པ་དེ་བ་དེ་རྒྱ་གར་གྱི་ལྷ་དེ་འདྲ་ཡོད་རེད་ལབ་རེད། ལྷ་དེ་ནི་ཀྲོག་རི་ཁྱེར་དེ་ངེས་ཅིག་ལྷ་ཅིག་ཡོད། ད་དེ་ཞེད་སྣང་ཚ་པོ་ཡོད་ལབ་རེད། མཚན་ནག་ཁུང་། ཞེ་པོ་ཞེད་སྣང་ཅིག་རེད། ང་ཚོས་ཞེ་པོ་ཞེད་ཀྱི་ཡོད་དེ་སྒྲུང་དེ་གོ་དུས། ད་དེ་དུས་སྤུ་གུ་ཡིན་དུས་ག་ནས་ད་ནང་ལ་དེ་ད་དཀའ་ངལ་དེ་ལབ་མི་དགོས་བྱས་གསང་བ་བྱས། དེ་འདྲས་བྱས་བྱས་ད་གང་བྱས་ནང་བསྡད་སྙིང་མ་བྲོ་ནས་ཨ་ནི་ད་ཆོས་ཐོག་རྒྱག་པ་ཁྱེར། ཆོས་ཐོག་རྒྱབ་དུས་ག་ནས་ད་མཚན་ནག་ཁུང་འགྲོ་རོ། ང་མཚན་ནག་ཁུང་ཆུ་ཚོད་12་དང་པོ་དེ་བ་ཡིན་ས་འགྲོ་ཡིན་ས་རེད་ང་། དེ་དུས་ཞེད་སྣང་ཅང་མི་འདུག་པད་ཁོ་རང་སའི་ཀལ་ ལོ་14་ར་དེ་ དུས། དེ་དུས་ང་ལོ་14་རེད། ཨ་མ། ང་ཚོ་ད་ལོ་14་ལ་བས། ང་ཚོ་ད་ད་འདོད་ད་ལྟ་ཆེན་པོ་ཆགས་ནས་ཡང་པཱ་ལགས་མ་ལ་སྦྱར་སྦྱར་བ་ཡིན་ཡོ། མཚན་ནག་ཆུ་ཚོད་12་དང་པོ་ད་ཧ་གོ་ཟེར་ཡ། རེད། དེ་དུས་1985་རེད་ད། 85་ལ་ང་ལ་ཨེ་ཌོབ་བྱེད་མཁན་ང་གསོ་སྐྱོང་བྱེད་མཁན་ཀུན་བདེ་གླིང་སྐུ་ཞབས་ལྷ་བྲིས་པ་ཟེར་མཁན་ཅིག་ཡོད་རེད། ཨ་ལ། ཁོ་རང་གིས་ང་ཨེ་ཌོབ་བྱེད་རོགས། ཁོ་རང་ང་གཉིས་གཉིས་ག་ས་ཇོའིན་ཨེ་ཁའུན་ཡོད་རེད་བེང་། མ་གི་བེ་ལ་ཀུ་པི་གི་ད་དེང་སང་མཐོང་ཡག་ཁོ་རང་མི་འདུག་ས་ཆ་ངོ་ཤེས་མི་འདུག་ངས། དེ་ང་ཚོ་མ་གི་སིན་ཌི་ཀེཊ་བེང་ལབ་ཅིག་ཡོད་རེད། པོསཊ་ཨོ་ཕིས་རྙིང་པ་ཅིག་དེ་གཉིས་ཁ་སྤྲོད་རེད། འོ་འདི་བེང་གི་ནང་ལ་ང་གཉིས་ཇོའིན་ཨེ་ཁའུན་ཊི་ཡོད་རེད། ཨ་ནི་ང་སྤུ་གུ་ལོ་14་རེད་དེ་ག་འདྲས་བྱས་ན་གང་ཤེས། སིན་ཌི་ཀེ་ཊི་བེང་ལ་ཕྱིན་ཇོའིན་ཨེ་ཁའུན་ཊི་ནས་ངས་སྒོར་མོ་7000་འཐེན་རེད། དེ་དུས་ཙམ་པ་ནི་ག་རེ་ལོ་ཆུང་ཆུང་ཡིན་ན་ནི་བསོད་ནམས་འདི་ཡོད་རེད་ག་རེ། དངོས་གནས་བྱས་ན། བེང་ལ་གཅིག་གི་མི་རྒན་པ་གཱར་ཌི་ཡན་འདི་གཱར་ཌི་ཡན་དགོས་རེད། སེམས་རྒྱལ་ལ། དངོས་གནས་བྱས་ན་དེ་ཁེར་རྐྱང་དགོས་རེད། གང་ཞིག་ང་དེ་བོད་པའི་ཨ་ཅག་ལགས་བརྗོད། བོད་པའི་ཨ་ཅག་ལགས་དེ་དུས་དེ་རེད་བེང་གི་ལས་ཀ་བྱེད་མཁན་རེད། གོ་ལ་ཐ་ལ་ནས་རེད། ཨ་ལས། ང་ཚོ་གོ་ལ་ཐ་ལ་ནས་ང་ཚོའི་ཨ་ཁུ་ལགས་ངོ་ཤེས་པ། ཀྲེན་ནོ། ཀྲེན་ནོ་རེད་ཅིག་ཟིག་རེད་ཇོ་ལགས་ཇོ་རེད། ཨ་ལས། དེའི་གི་སྐོམ་ཆེ་རེད་དོ་ཨ་ཅག་ལགས་དེ། དེ་ང་ཚོ་མ་གི་བེང་གི་ཕྱག་ལས་གནང་མཁན་རེད། ཁོ་རང་གིས་མི་རོགས་པ་བྱས་ནས་ང་ལ་སྒོར་མོ་7000་སྤྲད་སོང་། བཏོན། ད་འདི་བཏོན་ནས་ནི་ངས་བཀྱགས་ནས་ནི་ཆུ་ཐོག་ཕྱིན་རེད། ཨ་ལས། འདི་དུས་ང་ལོ་14་རེད། ཨ་ནི་1985་1985་ལ་རེད། ས་བལ་ཡུལ་བར་དུ་ཕྱིན། ལྡི་ལི་ལ་ང་གད་མོ་ལངས་གི་འདུག་ངས་འདི་བྱས་རེད་ག་ས། ལྡི་ལི་སླེབས་ར་ད་ངས་ཧ་གོ་གི་ཡོད་དུས་རྒྱ་གར་དངུལ་འདི་བལ་ཡུལ་གྱི་དངུལ་ལ་བརྗེ་པོ་རྒྱག་དགོས་ཀྱི་ཡོད་པ་ངས་ཧ་གོ་གི་ཡོད། ང་འདི་ལྡི་ལི་གི་བྷ་སི་ཊེ་ཤན་དུ་དེ་ལ་འདི་ཁྲིད་དེ་ག་རེ་པཱརཀ་འདྲ་པོ་ཞིག་འདུག་དེ་རྐུབ་བཙུམ་བསྡད་དེ་ཇོ་ལགས་ཅིག་བྱས་ཇོ་ལགས་དེ་ཁྱིམ་བསྡད་དེ་ཨ་ནི་རྒྱ་གར་མི་རྒྱགས་པ་ཅིག་ལས་གཟུགས་པོ་ཆེན་པོ་ཅིག་ཨ་ནི་ག་རེ་བྱེད་ཀྱི་ཡོད་ཟེར། ང་དེ་ནེ་པཱལ་འགྲོ་ཡ་འདི་བྷ་སི་སྒུག་བསྡད་ཡིན། ནེ་པཱལ་འགྲོ་ན་དང་པོ་པེ་ཤག་བརྗེ་པོ་རྒྱག་དགོས་རེད་ཟེར། ང་དེ་དངོས་གནས་རེད་ཤག་བསམ་སོང་། བདེན་པ་རེད། པེ་ཤག་བརྗེ་པོ་རྒྱག་དགོས་རེད། ཁྱོད་པེ་ཤག་ག་འདྲས་ཡོད་ཟེར། སྒོར་མོ་ག་ཚོད་ཡོད་ཟེར། སྒོར་མོ་2000་ཡོད་ལེ། ཡོད་ད་ང་5000་ཡོད་རོ། ཨ་ལས། ཆ་ཚང་ལབ་མེད། 5000་དེ་ཕར་བརྗེས་ཕར་སྦས། 2000་དེ་ཨ་ནི་2000་ཡོད་ན་ཁྱོད་2000་དེ་བིལ་ག་འདྲས་ཡིན་པ་ཟེར། 20་ལོར་རེད། 50་ལོར་རེད། 100་ལོར་རེད་ཟེར། ང་དེ་དུས་20་ལོར་ཡིན་བསམ་བྱུང་། 20་ལོར་ལེ། ཆག་པོ་ཐུག་གི་འདུག 20་ལོར་ལེ། ཨ་ལས་ཟེར། ཨ་ནི་དེ་སྒུག་ཨ་ཟེར། ངས་ཀྱི་ནེ་པ་ལི་མི་ཅིག་ཁྲིད་ཡོང་ཟེར། པེ་ཤག་བརྗེ་པོ་རྒྱག་ཡ་ཡ་ལེ། ཨ་ནི་སླེབས་སོང་། སླེབས་ནས་ནེ་པ་ལི་མི་དེ་བྷི་རིཕ་ཁེ་སི་འདྲ་པོ་ཅིག་ཁྱེར། ཁྱེར་ནས་ཨ་ནི་ང་ལ་པེ་ཤག་ག་པར་ཡོད་ཟེར། པེ་ཤག་དེ་ཡོད་ལེ། ང་ཇོ་ལགས་ནང་ཡར་བཏོན་ནས་སྒོར་མོ་2000་དེ་སྤྲད་ཡིན། ཨ་ལས། 2000་དེ་སྤྲད་རོགས་ཁོས་རྩིས་རྒྱག་ས་ལ་རྩིས་མང་པོ་རྒྱག་ནས་2000་འདུག་ཟེར། ཨ་ནི་ཤོག་གུ་འདྲ་པོ་ཚགས་པར་ཞིག་ནང་བྲིས་སོང་། བྲིས་ནས་ཚུར་རང་ཆ་སྤྲད་སོང་ང་ལ། རང་ཆ་སྤྲད་ནས་དེ་ཉར་བསྡད་ཟེར། དེ་སྒུག་ཨ་ཟེར། ང་གཉིས་ཕར་པེ་ཤག་ལེན་ག་འགྲོ་ཟེར། ཕར་འགྲོ་ཨ་ནི་རྗེས་མ་ངས་ཚུར་ལེན་ག་ཡོང་དགོས་ཟེར། ང་སྒུག་བསྡད་ཡིན། སྒུག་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 སླེབས་ཡ་ཅི་མི་འདུག་ས་རུབ་འགྲོ་འདུག་ད་ང་ཞེད་སོང་ཞུ་ཅིག་ཞེད་རོགས་ང་ཕར་ཚུར་གོམ་པ་རྒྱག་ནས་བསྟན་ཡོད་ར་དེ་ཡོང་གི་མི་འདུག་ར། ད་ཡོང་ན་མ་ཡོང་ང་བྲོས་འགྲོ་དགོས་བསམ་བྱུང་། མི་དེ་མ་མཐོང་ས་མ་ཡོང་གོ་ནས། ང་རང་སྤྱང་པོ་ཞེ་པོ་ཅིག་ཡིན་མེད་སྐད་ཆ་དང་། བྲོས་ཁ་ཅན། བྲོས་ནས་ནི་ཐག་རིང་པོ་ཅིག་ནས་བོད་པའི་སྐུ་ཞབས་དེ་འདྲ་མཐོང་གི་འདུག་སྐུ་ཞབས་ཅིག་འདུག་མགྱོགས་པོ་མགྱོགས་པོ་ང་སྐུ་ཞབས་དེ་ལག་པ་ཟིན་པར་འགྲོ་ཡིན། སྐུ་ཞབས་སྐུ་མཁྱེན་ང་རོགས་པ་བྱེད་རོགས་བྱེད་ནས་ང་ནང་ནས་ཆུ་ཐོག་ཡོང་ཡིན་ལེ། ག་ནས་ཡིན་པ་ཟེར། ང་ཀུན་ལེགས་སྐུ་ཞབས་ལྷ་བྲིས་པ་གི་ང་འདི་ཡིན་ལེ། སྤུ་གུ་འདི་ཡིན་ལེ། ཨ་ལས་ཟེར། འདི་འདྲ་མ་བྱེད། ནང་ལོག་འགྲོ་ཟེར། ངས་ནང་ལ་མ་བཏང་དགོས་ཟེར། ང་ནང་འགྲོ་མེད་སྐུ་མཁྱེན་སྐུ་མཁྱེན་ལེ། ནང་འགྲོ་གི་མེད། ང་བལ་ཡུལ་བཏང་རོགས་བྱེད་ལེ། བལ་ཡུལ་འགྲོ་གི་ཡིན་ན་ཨ་ནི་ངས་རོགས་པ་བྱ་དགོས་ཟེར། བལ་ཡུལ་རང་ལ་ག་ཅི་ནས་ས་འགྲོ་གི་ཡིན་ན་ནི་འདོད་པ་བྱུང་བས། བལ་ཡུལ་ག་དེ་དུས་ང་ཚོ་བལ་ཡུལ་ལ་དུས་ག་ནས་ཞུ་ཐུང་གོ་རེད། ག་ང་ཚོ་བལ་ཡུལ་འགྲོ་མཁན་མི་འགའ་ཤས་བྱུང་རེད། གཞིས་ཆགས་ནས། ང་ཚོ་དཔེ་རྫིག་པོ་བྱས་ནས་ཡོང་གོ་རེད། ཀྲོག་ཀྲོག་བྱས་ནས། ཨ་ལས་དེ་དུས་བལ་ཡུལ་ལ་ན་ད་ཕྱི་རྒྱལ་འགྲོ་ཟིན། ཨོ་བལ་ཡུལ་ལ་ཕྱི་རྒྱལ་འགྲོ་རྩིས་ཡོད་ཟེར་ར། ཞུ་ཡོད་རེད་བསམ་ནས་འགྲོ་རེད་ད། བལ་ཡུལ་དུ་སླེབས་རེད། སླེབས་པ་དང་ཇོ་ལགས་ཨ་ནི་ངའི་རོགས་པ་དེ་ཚོང་པ་བོད་པ་དེ་གི་ལབ་ད་ཀྱེ་ཟེར། ད་ང་ཚོ་པེ་ཤག་བརྗེ་པོ་རྒྱག་དགོས་རེད། པེ་ཤག་མར་བཏོན་ཤོག་ཟེར། བཏོན་ཡིན། སྒོར་མོ་5000་དེ་བྱས། སྒོར་མོ་2000་ཚགས་པར་ནང་བྲིས་ཡོད་ཇོ་ལགས། དེ་བཏོན་ཡོད་ར། ཚགས་པར་གཅིག་བཏོན་ཡིན། ཚང་མ་ཤོག་གུ་རེད་ཤག་ཨོ་ཡ། པེ་ཤག་ཚང་མ་ཤོག་གུ་གྱུར་ཤག་བསོད་ནམས་ལ་ཐོ་བ་རག་ག་དེ་དུས་ཕྱིན་ཆད་རེད། ཨ་ནི་ཁོ་ཤོག་གུ་ནང་ཨ་ནི་མགྱོགས་པོ་མགྱོགས་པོ་བྲིས་སོང་ཟེར། དེ་དུས་མཐོང་མ་སོང་། མཐོང་མ་སོང་། མ་རེད། ངས་མདུན་ཁོ་རང་སྤྲད་སོང་། གྲངས་ཀ་སྐྱེལ་རོགས། ཤོག་གུ་ནང་བྲིས་འདི་བྱས། ཨ་ལས། ཨོ་འདི་ཉར་བསྡད་ཟེར། इधर रखो ཟེར། हम बाद में आएगा ཟེར། पैसे लेके। नेपाली पैसे लेके आएगा ཟེར། དེ་ཉར་བསྡད་ཟེར། སྒུག་ཟེར། ལས་བྱེད་མི་འདུག་ཨ་ལས། ང་རང་སྤྱང་པོ་ཞེ་པོ་གི་བྲོས་འགྲོ་བ་བྱས། ད་ལས་མི་འདུག་ད་ལས་ཀ་བྱེད་ན་ཡང་འཇུ་རེད་བསམ་བྲོས་པ་བྱས། ད་འདི་ཇོ་ལགས་འདི་ཁྱོན་ནས་ཁ་ངོ་བོ་མ་ནི་ད་ལྟ་བུ་ཉན་བལ་ཡུལ་བར་དུ་འདུག་ཉར་བསྡད་རེད། བལ་ཡུལ་ལ་ར་བཏོན་རོགས། ཤོག་གུ། ཚང་མ་ཤོག་གུར་གྱུར་ཏེ་ཤི། ཨོ་ཡ། སྒོར་མོ་2000་། སྟབས་ཡག་ནས་སྒོ་ཆུ་པེ་ཤག་ཆ་ཚང་སྤྲད་མི་འདུག་ངས། འོ་དེ་འདྲ་བྱས་ནས་ང་བལ་ཡུལ་ལ་ ཟླ་བ་6་བསྟེན། ཨ་ནི་ཡང་ནང་དྲན་སོང་པས། ཞྭ་ནག་དྲན་སོང་ར། ཨ་ནི་ཡང་མར་ཐབས་ཤེས་བྱས་ནས་ཡང་མར་ནང་ཆ་ལོག་ཡོང་ཡིན། གཞིས་ཆགས། ཡང་ཞྭ་ནག་ཟེར་ན་ཡང་བསྐྱར་ང་བསྡད་རེད། ཡང་ལོ་1། ལོ་1་རྗེས་ལ་ཡང་ཞྭ་ནག་ཁོ་རང་ཡང་བལ་ཡུལ་འགྲོ་ཡོད་ས། བལ་ཡུལ་དེ་ང་མཉམ་པོ་འགྲོ་རེད་བལ་ཡུལ། ཨ་ལས། འོ་འདི་རེད། ཆུང་ཆུང་ནས་ང་ལོ་14་སྒང་ལ་ཆོས་ཐོག་རྒྱབ་སྟངས་དེ་འདི་རེད། ཅིག་སྒྲུང་སྙན་པོ་དེ་འདྲ་ཤེས་ཀྱི་འདུག་ནང་པའི་ཆོས་དང་འབྲེལ་བ་ཡོད་མཁན་དེ། དེ་འདྲའི་ཅིག་ག་ནས་ཤེས་སོང་ལབ་ཡ་ཡོད་ར། ཅིག་ཡོད་ར། source of knowledge། སྒྲུང་དེ། འདི་ཚོ་ཅིག་ཡོད་ར་ཤེས་ན། འདི་ཅིག་སློབ་གྲྭ་དམིགས་བསལ་རུ་འགྲོ་རེད་ཡང་ཅིག་ད་ངའི་སློབ་གྲྭ་འགྲོ་སྟངས་དེ་ག་ལབ་རེད། Traditional དེ་འདྲ་མ་རེད། ད་གང་བྱུང་མང་བྱུང་ག་ས་ག་ནས་ག་རེ་ patchwork ལབ་རོ། དེ་འདྲ་ག་ས་ག་ནས་ piece piece དེ་འདྲ་བསྒྲུགས་ནས་ཚུར་སྦྱང་རྒྱུ་དེ་འདྲ་རེད། ད་མང་ཆེ་བ་ད་དེབ་ཀློག་བསོད་ནམས་ལགས་དེབ་ཀློག་ཡ་དཔེ་དགའ་བོ་ཡོད་ས་རེད་ཡ། ག་ཅི་ལབ་ན། ད་ནང་ང་ནང་ལ་ལྟ་ན་ར་དེབ་དཔེ་མང་པོ་བསྒྲིགས་བཞག་བཞག་དམིགས་བསལ་གྱི། གང་གང་ཡིན་ན་པུ་ར་བོད་ཡིག་དེ་འདྲ་མང་དྲགས་འདུག་ར་ཡ། ད་དེ་ཚོ་ད་འོ་ཟེར་ད་བོད་ཡིག་གི་ཅིག་གི་ནང་པའི་ཆོས་འབྲེལ་བ་ཡོད་རྒྱུ་དེ་ཚོ་འདྲ་ཡོད་ད། ད་ང་དང་པོ་དང་པོ་དྲང་པོ་བཤད་ན་ཤེས་ཀྱི་མ་རེད་ཡ། གཅིག་cover picture ཡ་གཅིག་པོ་ཅིག་གདོང་པ་ཅིག་ཡོད་མང་པོ་འདུག་ཡ། ཁྱད་མཚར་དེ་སུ་ར་ཅིག་ཡིན་ན་བསམ་ང་ལ་གོ་མ་མྱོང་། རྒྱ་གར་པོ་ལ་ཅིག་སུ་ཡིན་ན་བསམ་ལ། Sri Ramana Maharshi། Ramana Maharshi ལས་འདི་རེད་ད་ཡ། འོ་འདི་བྱས་གཞན་པ་ཡོད་མ་རེད། ཨོ་ཤོ་དེབ་ཡོད་མ་རེད། ཨོ་ཤོ་ཡོད་རེད། དེ་ཨོ་ཤོ་དེ་ཡིན་ན་མིན་ན། ཨོ་ཤོ་ཨ་ནི་ཁ་སང་ང་ཚོ་ག་ར་ཇི་དུ་གཙང་མ་བཟོས་དུས་ལྟ་ཡིན་པ། སི་ཌི་མང་ཞིག་འདུག་ར། ཀེ་སེ་ཊི་དང་དེ་འདྲའི་ཆག་པ་ཅིག་དེ་འདྲའི་པུ་ར་སིག་པུ་ར་ཨོ་ཤོ་ར་ཨོ་ཤོ་ཨོ་ཤོ་ར། སི་ཌི་མ་རེད། ཀེ་སེ་ཊི། ཀེ་སེ་ཊི། ཊེབ་ཀེ་སེ་ཊི་རེད། ཨ་ལེ་ཨོ་ཀེ་སེ་ཊི་རེད། 90s དེ་བ་རོ། ཨོ། སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་ང་ཚོ་པིག་ཅར་དུ་ལྟ་ན་ཌེག་ཡོད་ཨ། ཌེག་ཌེག་དེ་འདྲའི་གྲུ་བཞི་དེ་འདྲ་ཡོད་ཨ། འོ་འདི་ན་གླུ་ཡི་དེ་གྲུ་བཞི་དེ་ཀེ་སེ་ཊི་རྡོག་རྡོག་དུ་འོ་འདི་འདུག་ར་ཡ། གང་ཅི་མ་ཅི་མང་པོ་ཞིག་མཐོང་སོང་ཡ། ཚང་མ་ཨོ་ཤོ་ཨོ་ཤོ་རེད་ཟེར་ཡ། ང་འདི་བསོད་ནམས་ལ་འོ་འདི་ཅིག་ལབ་སོང་སོང་ནི། ཨོ་ཤོ་ལ་དཔེ་དགའ་བོ་ཨོ་ཤོ་ལ། ཨོ་ཤོ་ལ། དཔེ་དགའ་བོ་ཅིག་ད། ད་གུས་ཞབས་ཞུ་ར་བསོད་ནམས་དགའ་དགའ་ཡིན་ན་ཡང་ང་གུས་ཞབས་ཞུ་ར་ཡ། ཨ་ནི་དེ་ཡང་སྐོར་ལ་ཅིག་གསུང་ཡ་འགྲོ་ཡ་ཡ། ཨོ་ཤོ་འདི་ང་ག་དུས་འབྲེལ་བ་བྱུང་རེད་ཟེར་ན།